སྲིད་སྐྱོང་མཆོག་གིས་ལ་དྭགས་བསོད་ནམས་གླིང་ལ་གཟིགས་ཞིབ་ཕེབས་པ། འདས་པའི་ལོ་གསུམ་ནང་བོད་ནང་བོད་མི་40་གར་སོང་ཆ་མེད་དུ་གྱུར་ཡོད་པ། ཆབ་སྲིད་བཙོན་ཟུར་དོན་གྲུབ་རྡོ་རྗེ་ལགས་ལྷ་ས་ལ་འདས་གྲོངས་སུ་ཕྱིན་འདུག། དེ་རིང་རབ་བྱུང་17་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོ་བོད་ཟླ་བདུན་པ་གི་ཚེས་24་དང་སྤྱི་ལོ་2021་ལོ་ཟླ་བརྒྱད་པ་གི་ཚེས་31་རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། སྲིད་སྐྱོང་མཆོག་གིས་ལ་དྭགས་བསོད་ནམས་གླིང་ལ་ཡང་ཡར་རྒྱས་གཏོང་ཆེད་མི་མང་བདེ་སྡུག་རྣམས་ཕུགས་རྒྱང་ལ་ཡང་བསམ་བློ་བཏང་ནས་འབྲེལ་ཡོད་མི་སྣ་དང་ཞིབ་ཕྲ་བརྟག་དཔྱད་གནང་རྒྱུ་གི་ཞལ་བཞེས་གནང་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ད་ང་ཚོ་བོད་པས་ཀྱི་འཛམ་བུ་གླིང་ལ་བོད་ནང་ལོགས་ཀྱི་གནས་ཚུལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན། ཨ་ནི་བོད་ནང་ལོགས་ཀྱི་གནས་ཚུལ་ཡག་པོ་ཅིག་ང་ཚོ་མགོ་ཚོས་དགོས་རེད་བ། རྒྱ་ནག་གི་མི་ག་ཚོད་ཅིག་བོད་ནང་ལོགས་ལ་ཡོང་གི་འདུག་རེད་བ། ད་བོད་ནང་ལོགས་ལ་བོད་པའི་གི་སྐད་ཡིག་ལ་ཡང་རྒྱ་ནག་གི་མཐོང་ཆུང་ག་ཚོད་ཅིག་བཏང་གི་འདུག། རྒྱ་ནག་གི་སྐད་ཡིག་དེ་ཤུགས་ཆེ་རུ་ག་ཚོད་བཏང་གི་འདུག། ལས་ཁུངས་ཁག་ནང་ལོགས་ལ་རྒྱ་ནག་སྐད་ཡིག་རྐྱང་རྐྱང་བེད་སྤྱོད་བཏང་བྱས། ད་བོད་ཀྱི་སྐད་ཡིག་བེད་སྤྱོད་མ་བཏང་ཙམ་པ་ལ་བོད་པའི་མི་ལ་ལས་ཀ་རག་གི་མེད་པའི་གནས་སྟངས། རེད་བ། བོད་ཀྱི་སྐད་ཡིག་ཟེར་དུས་ཙམ་པ་ལ་ད་སྐད་ཡིག་གཅིག་པུ་ཅིག་སྦྱང་ཡ་མ་གཏོགས་ཅིག་གི་རིག་གནས་གཞན་པ་སྦྱང་ཡ་གི་གོ་སྐབས་མེད་བ། དེ་འདྲའི་གནས་སྟངས་མང་པོ་ཅིག་ཡོང་གི་འདུག། ད་འདི་བོད་ཆོལ་ཁ་གསུམ་ཁྱོན་ལ་རེད། སྲིད་སྐྱོང་ས་ཆ་ལ་ཕེབས་པ་དེ་ལ་དཔེ་མི་སྲིད་ཀྱི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་འོ། ཡིན་ན་ཡང་ད་འདི་ཁོང་ཕེབས་དུས་སྐབས་ལ་དཔོན་པོ་ཁག་མང་པོ་ཞེ་པོ་ཅིག་ཕེབས་རེད་དེ། ཡིན་ན་བཀག་གཞུང་གི་མི་མང་ཧ་རུབ་བ་རུབ་ཀྱི་ཁ་ཐོག་ན་དཀའ་ངལ་འདི་ཙམ་ཅིག་ང་ལ་འཕྲད་མ་སོང་། ད་བྱང་ཐང་གི་གནས་བབ་ཁོ་རང་དབྱར་ཁའི་གི་རིང་ལ་ཆར་ཆུའི་དུས་ལ་མ་བབ་པ་དགུན་ཁའི་རིང་ལ་ག་ཞེ་པོ་རེད་ཀྱག། ཨེ་ནི་སེམས་ཅན་དབྱར་གྱི་རིང་ལ་རྩྭ་ལྗང་ཁུ་མེད་པའི་གི་རྐྱེན་གྱིས་སེམས་ཅན་ལ་ཤ་རྒྱས་མ་གྱུར་པ་སྤུས་ཀ་ཆག་ཡིན་འགྲོ། ཨེ་ནི་སྲོག་ཆགས་ཡིན་འགྲོ། ཨེ་ནི་རྒྱ་གར་གཞུང་བཀའ་དྲིན་ཅན་ཡིན་འགྲོ། རོགས་ཚོགས་ཡིན་འགྲོ། ག་རེ་ག་རེ་ཡིན་ན་རོགས་རམ་དེ་གནང་གིན་འདུག་སྟེ། ཨེ་ནི་སེམས་ཅན་རྒྱ་ཆེ་ཞིག་ལ་སེམས་ཅན་གྱི་ཁ་ཐོག་ན་སྲོག་ཆགས་མ་འདང་པའི་ཨེ་ནི་དཀའ་ངལ་གྱི་ཁ་ཐོག་ལ་དཀའ་ངལ་ཆེ་ཤོས་ཅིག་འདུག། གཉིས་དུས་ལ་མི་ཚང་མ་ལ་གཅིག་འདྲ་ཞིག་མེད་དུས་སྐབས་ལ་རྒྱུ་དཔལ་འབྱོར་ཡིན་ན་འདྲ། གནས་སྟངས་གཅིག་ཁ་ལ་གཅིག་འདྲ་དུས་མེད་དུས་སྐབས་ལ་ཨེ་ནི་སྐྱོ་པོ་དེ་ག་རུ་ཡིན་ན་སླེབས་ཤིང་འགྲོ། ས་ཆ་གང་ཞིང་གང་ལ་སླེབས་ཐུབ་པའི་མི་འདུག། དེ་ཡིན་དུས་སྐབས་ལ་ཨེ་ནི་ཁྱེད་ཚང་མ་གཟིགས་རྟོག་སྐྱོན་མཁན་གྱི་ཐུགས་རྗེ་གཟིགས་རོགས་གྱིས་ལབ་པས། ད་ལན་སྲིད་སྐྱོང་མཆོག་བྱང་ཐང་ཁག་བརྒྱད་ལ་ཕེབས་དུས་མི་མང་ཁ་ཅིག་དེ་དུས་མང་ཆེ་བ་ཞིག་ཨེ་ནི་ཁོ་རང་ཚོས་ད་ལྟ་འབྲོག་པའི་འཚོ་བ་སྐྱེལ་ཡ་ལ་མི་མང་པོ་ཞིག་ད་མི་རབས་རྒན་པ་ཞིག་རྒན་འཁོགས་ཆགས་འགྲོ་གི་ཡོད་དུས། ཨེ་ནི་མི་རབས་གཞོན་སྐྱེས་ཚང་མ་ཨེ་ནི་འབྲོག་པ་འཚོ་བ་སྐྱེལ་ཡ་ལ་དབྱིངས་མི་འདུག་ཟེར་ནས། ད་འབྲོག་པ་འཚོ་བ་དེ་མུ་མཐུད་སྐྱེལ་ཐུབ་ས་མ་རེད། དེ་བྱས་ཙང་ཨེ་ནི་གླེ་ཕྱོགས་ལ་ད་ཁོ་རང་ཚོ་ཡང་འཚོ་བ་གསར་བ་ཅིག་སྐྱེལ་ཡ་ཆེད་དུ་ལ་ཨེ་ནི་ས་ཆ་ཅིག་གནང་རོགས་ཨེ་འདྲས་སྐྱབས་འཇུག་ཞུ་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ནས། སྲིད་སྐྱོང་མཆོག་གིས་ས་མཚམས་ཁུལ་དུ་འབར་རྫས་འགས་གཏོར་འོག་འདས་གྲོངས་སུ་ཕྱིན་པ་དྭང་ཞབས་དཔོན་རིགས་ཉི་མ་བསྟན་འཛིན་ལགས་ཀྱི་རྗེས་དྲན་འདྲ་སྐུ་ཞིག་དབུ་འབྱེད་གནང་འདུག། གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། དེ་སྔོན་2020་ལོ་ཡི་སྤྱི་ཟླ་8་པའི་ཚེས་30་ཉིན་མོ་ལ་ཡ་རྒྱ་གར་དང་བོད་ཀྱི་ས་མཚམས་ལ་ཡ་ས་མཚམས་སྲུང་སྐྱོབ་སླད་འདས་གྲོངས་སུ་ཕྱིན་པའི་དམིགས་བསལ་མདུན་སྐྱོད་དམག་དཔུང་གི་ནི་དཔོན་རིགས་ཉི་མ་བསྟན་འཛིན་ལགས་ཀྱི་ནི་འདྲ་སྐུ་ཞིག་དེ་རིང་བཞུགས་སྒར་རྡ་རམ་ས་ལའི་ལྷ་རྒྱལ་རི་གི་ཉེ་འཁྲིས་སུ་ཡ་དབུ་འབྱེད་གནང་སོང་། དབུ་འབྱེད་གནང་མཁན་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེད་བཅར་གྱིས་ནི་དེ་རིང་སྤྱི་ཟླ་8་པའི་ཚེས་30་ཉིན་མོ་དེ་ལ་ཡ་དབུ་འབྱེད་གནང་ཡོད་པ་རེད། ད་རིང་ཉི་མ་བསྟན་འཛིན་ལགས་ང་ཚོ་ཁོང་རྣམ་པ་ཚང་མ་ལོག་གི་ཨ་ནི་ད་མཚོན་དོན་གྱི་ཆེད་དུ་ད་རིང་འདི་འདྲ་སྐུ་འདུག་བཞེངས་བྱས་དབུ་འབྱེད་བྱས་པ་རེད། ཁོང་དང་ཁོང་གི་ནང་མི་ཚང་མ་ལོག་ལ་ཡ་ཐུགས་གསོ་ཞུ་ཡ་དང་། ང་ཚོས་ཀྱི་ད་ལས་འགན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་སྔོན་ལ་ཡ་ད་ད་ལྟ་དམག་སྒར་སྐོར་ལ་སྐད་ཆ་བཤད་ཀྱི་ཡོད་མ་རེད་དེ། ད་དེང་སང་ཡོངས་གྲགས་འདྲ་བོ་ཆགས་བྱས། བོད་མི་ཚོས་ཀྱི་རྒྱ་གར་གྱི་སྲུང་སྐྱོབ་ཀྱི་ཆེད་དུ་བློས་གཏོང་ག་ཚོད་བྱས་ཡོད་མེད་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་དེ་དང་མཉམ་དུ་ད་ང་ཚོའི་གི་མཚོན་དོན་གཞན་པ་གཅིག་དེ་རྒྱ་གར་དང་རྒྱ་གར་གྱི་ཡུལ་མི་དེ་གས་དེ་ང་ཚོ་བཀའ་དྲིན་ཆེན་པོ་ག་ཚོད་ཡིན་མིན་དེ་གཅིག་མཚོན་བསྡད་ཀྱི་ཡོད་རེད། ཁོང་ཚོའི་ཆེད་དུ་ཡིན་པ་ཡིན་ནའི་ང་ཚོ་བོད་མིའི་སྲོག་བློས་བཏང་གི་ཡོད་པ་དེ་མཚོན་གྱི་ཡོད་རེད་ཞུ་ཡ་ཡིན། དམིགས་བསལ་མདུན་སྐྱོད་དམག་དཔུང་གི་དཔོན་རིགས་ཉི་མ་བསྟན་འཛིན་ལགས་ དེ་སྔོན་ཕྱི་ལོ་2020ལོ་ཡི་ཕྱི་ཟླ་8པའི་ཚེས་30ཉིན་ལ་དྭགས་ཤར་རྒྱུད་ཆུ་ཤུལ་ས་ཁུལ་དུ་རྒྱ་གར་གྱི་མཐའ་སྲུང་སྐབས་འབར་རྫས་འགས་གཏོར་འོག་འདས་གྲོངས་སུ་གྱུར་ཏེ་འདི་ཚེས་30ཉིན་ལོ་གཅིག་ཧྲིལ་པོ་འཁོར་གྱི་ཡོད་པ་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་མཐའ་སྲུང་ཆེད་དུ་རང་སྲོག་བློས་གཏོང་གནང་མཁན་ཉི་མ་བསྟན་འཛིན་ལགས་གཅིག་པུ་མིན་པར་ཕྱི་ལོ་1971ལོར་བང་ལ་དེ་ཤི་བཅིངས་འགྲོལ་སྐབས་བོད་པའི་དམག་མི་མང་པོ་ཞིག་གི་ཚེ་སྲོག་ཤོར་ཡོད་ལ། དེ་ག་ནང་བཞིན་ཀར་གིལ་དམག་སྐབས་སུ་ཡང་རྒྱ་གར་གྱི་ཡུལ་དང་ཡུལ་མི་ཚོ་སྲུང་སྐྱོབ་ཀྱི་ཆེད་དུ་བོད་པའི་དམག་མི་མང་པོ་ཞིག་གི་ཚེ་སྲོག་ཤོར་ཡོད་པ་དེ་དག་དྲན་རྟེན་གྱི་ཆེད་དུ་འདྲ་སྐུ་དེ་འདྲའི་རིགས་ད་བར་ཧ་ལམ་བཞེངས་ཐུབ་མེད་པ་ལྟ་བུ་རེད་ཅེས་འགྲེལ་བརྗོད་གནང་སོང་། ཡང་འདི་གའི་གསར་འགོད་པས་སྲིད་སྐྱོང་མཆོག་ལ་བར་སྐབས་བོད་ནང་དུ་རྒྱ་ནག་གཞུང་གིས་ས་མཚམས་ཁུལ་དུ་བོད་པའི་དམག་མི་ཆེད་གཏོང་བྱེད་ཀྱི་ཡོད་ཚུལ་བཤད་ཀྱི་འདུག་པས། དེ་འདྲའི་གནས་ཚུལ་ཐོག་དགོངས་འཆར་ག་རེ་ཡོད་པའི་སྐོར་དྲིས་པར། ཚུར་ཕྱོགས་ནས་བོད་དམག་ཡོད་པ་སོང་ཙང་ཕར་ཕྱོགས་ནས་ཅིག་བོད་ནང་ལོགས་བོད་མི་དེ་གས་དེ་དམག་ཅིག་བཟོ་གི་ཡོད་པའི་གནས་སྟངས་འདྲ་བོ་ཅིག་ཡིན་ན་འདི་རྒྱ་ཆེ་རྒྱ་ག་ཚོད་རེད། ད་ཡིད་ཆེས་ཞེ་དྲག་རྙེད་ཀྱི་མི་འདུག་ཁ་སང་དེ་འདྲ་ཅིག་རྒྱ་མི་གིས་བོད་པ་དེ་གས་དེ་ཨ་ནི་དམག་ནང་ལ་བཞག་ཡ་ལ་ཡ་རྒྱ་ནག་གིས་བོད་མི་རིགས་ལ་ཡ་ཡིད་ཆེས་ཤིག་རྙེད་དགོས་ཀྱི་རེད་བ། དེ་འདྲ་ཅིག་ཡིད་ཆེས་རྙེད་ཡ་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཡོད་རེད་བསམ་གྱི་མི་འདུག་ཡིན་ནའི་ད་ཕྱི་བསྒྲགས་སུ་ཕྱི་བསྒྲགས་བྱེད་ཡ་ལ་ཡ་གང་ལྟར་ཁྱེད་རང་ཚོས་བོད་དམག་བཞག་གི་ཡོད་པ་ཡིན་ན་ང་ཚོ་བོད་ནང་ལོགས་ལ་ཡ་བོད་པ་ཚོ་ནི་བོད་དམག་ནང་ལོགས་ལ་བཅུག་གི་ཡོད་ཀྱི་རྣམ་པ་འདྲ་བོ་ཞིག་སྟོན་ཡ་ཙམ་ཞིག་མེད་འགྲོ་བསམ་གྱི་འདུག་ཡིན་ནའི་ཞིབ་ཚགས་པོའི་ད་ལྟ་ཞིབ་འཇུག་བྱེད་བཞིན་པ་ཡིན། ཡང་འདི་ཚེས་28ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཕྱོགས་ལ་དྭགས་གླེ་རུ་དམིགས་བསལ་མདུན་སྐྱོད་དམག་དཔུང་གི་དཔོན་རིགས་ཉི་མ་བསྟན་འཛིན་ལགས་རྗེས་དྲན་གྱི་འདྲ་སྐུ་ཞིག་དབུ་འབྱེད་གནང་ཡོད་པ་མ་ཟད། འདི་ཚེས་30ཉིན་ལ་དྭགས་གླེ་རུ་ལ་དྭགས་ས་གནས་གཞུང་གི་གནད་ཡོད་མི་སྣ་དང་ལ་དྭགས་ནང་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཐུབ་བསྟན་ཚེ་དབང་གཙོས་པའི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་འཐུས་མི་བཅས་ཚང་འཛོམས་ཀྱིས་དམ་པ་ཁོང་འདས་གྲོངས་སུ་ཕྱིན་ནས་ལོ་གཅིག་འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག། भारत माँ को बचाने के लिए अपने जान की बलिदान दी है। ཉི་མ་བསྟན་འཛིན་ལགས་ཀྱི་ནང་མི་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དཔའ་བོ་ཁོང་གིས་རྒྱ་གར་སྲུང་སྐྱོབ་སླད་རང་ཉིད་ཀྱི་རིན་ཐང་ཆེ་བའི་ཚེ་སྲོག་དེ་བློས་བཏང་གནང་ཡོད་ཅེས་གསུངས་གནང་ཡོད་པ་རེད། जो कंपनी लीडर नीमा तेंजिंग जी है। དཔའ་བོ་ཉི་མ་བསྟན་འཛིན་ལགས་ཀྱིས་རྒྱ་གར་ས་མཚམས་སྲུང་སྐྱོབ་ཆེད་དུ་རང་སྲོག་བློས་བཏང་གནང་ཡོད་པ་དེ་ང་ཚོས་དུས་ནམ་ཡང་བརྗེད་ཐབས་མེད་ཅིང་། ང་ཚོས་རང་སྲོག་བློས་བཏང་གནང་མཁན་དཔའ་བོ་ཁོང་རྣམས་དང་ཁོང་རྣམས་ཀྱི་ནང་མི་ཚོར་ལྟ་སྐྱོང་དང་རྒྱབ་སྐྱོར་ཚད་ལུས་མེད་པ་བྱ་རྒྱུ་ཡིན། ཁོང་རྣམས་ཀྱི་བློས་གཏོང་ལ་བརྟེན་ནས་ང་ཚོ་སེམས་ལྷོད་ངང་བསྡད་ཐུབ་པ་ཞིག་ཡོང་གི་ཡོད་ཅེས་གསུངས་གནང་སོང་། གཞི་རྩའི་ཆ་ནས་དམིགས་བསལ་མདུན་སྐྱོད་དམག་དཔུང་སྐོར་དེ་སྔ་བཤད་སྲོལ་མེད་ཀྱང་། ཕྱིས་སུ་མཐའ་སྲུང་དམག་མི་ཉི་མ་བསྟན་འཛིན་ལགས་ཚུད་པའི་བོད་པའི་དམག་མི་ཚོས་རྒྱ་གར་གྱི་མཐའ་སྲུང་བྱས་ཏེ་ནུས་པ་བཏོན་ཐུབ་པ་ཙམ་མ་ཟད། རྒྱ་གར་གཞུང་མང་གཉིས་ནས་བོད་པའི་དམག་གི་འཇོན་ཐང་ངོས་འཛིན་དང་ཁོང་ཚོའི་བྱས་རྗེས་ལ་བསྔགས་བརྗོད་ཞུས་དང་ཞུ་མུས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར་ཡིན། རྒྱལ་སྤྱིའི་གར་སོང་ཆ་མེད་ཉིན་མོ་དང་སྟབས་བསྟུན་ཧྥ་རན་སིའི་བོད་མི་ཁག་ཅིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་འདུག། སྤྱི་ཟླ་8པ་གི་ཚེས་30ཉིན་གྱི་དགོང་མོ་ཧྥ་རན་སིའི་རྒྱལ་ས་ཕེ་རི་སི་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཧྥ་རན་སིའི་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་བོད་ནང་བོད་མི་འབོར་ཆེན་གར་སོང་ཆ་མེད་དུ་གྱུར་ཡོད་པ་བརྗོད་པས། རྒྱ་ནག་གཞུང་གིས་བོད་མི་དེ་དག་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ནས་བོད་མི་བཅུ་གྲངས་ཤིག་གིས་ངོ་རྒོལ་ལས་འགུལ་སྤེལ་ཡོད་ཅིང་། ས་གནས་བོད་མི་དང་ཡུ་གུར་མི་རིགས་ཀྱི་ལས་འགུལ་བ་འདུ་འཛོམས་ཚོགས་པ་རྣམས་ཀྱིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྫ་དབོན་པོ་དགོན་པ་གི་དགེ་འདུན་པ་འོད་ཟེར་ལགས་དང་ཚུལ་ཁྲིམས་ལགས། ཆོས་རྒྱལ་ལགས། ཆོས་འཕེལ་ལགས། ཡོན་ཏན་ལགས་བཅས་ཀྱིས་དབུས་བོད་མི་གར་སོང་མེད་པ་བཙན་འཕྲོག་བྱས་པ་རྣམས་གློད་གྲོལ་བྱ་དགོས་པའི་དགོས་འདུན་བཏོན་འདུག། འདི་དང་འབྲེལ་བའི་སྐོར་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་མི་བསོད་ནམས་བསྟན་འཛིན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན། བོད་ནང་ལོགས་ལ་ད་ལྟའི་ཆ་ལ་མི་མང་པོ་ཞེ་པོ་ཅིག་འདུག་གར་སོང་ཆ་མེད་རེད། བཙོན་འཇུག་བྱེད་ཀྱི་ཡོད་རེད། འདི་གི་ཆེད་དུ་ནི་ང་ཚོས་ཀྱི་ད་བོད་ནང་ལོགས་བཞུགས་མཁན་གྱི་ད་རྒྱལ་གཅེས་དཔའ་བོ་དཔའ་མོ་རེད། ད་ནང་བཞིན་འཛིན་བཟུང་བྱེད་ཀྱི་ཡོད་ཀྱི་བཙོན་ཁང་ནང་ད་ལྟ་མནར་གཅོད་མྱངས་དང་མྱོང་བཞིན་པའི་ཁོ་རང་ཚོ་ད་དུས་མགྱོགས་མྱུར་གློད་གྲོལ་ཡོང་ཡའི་ཆེད་དུ་ང་ཚོ་དུས་རྒྱ་ནག་གཞུང་ཚབ་ཁང་གི་རྒྱབ་ལོགས་དུ་སྐད་འབོད་རྒྱབ་ཀྱི་ཡོད། དེ་བཞིན་འདས་པའི་ལོ་གསུམ་ནང་བོད་ནང་ཤེས་རྟོགས་བྱུང་བ་བོད་མི་40གར་སོང་ཆ་མེད་དུ་གྱུར་ཡོད་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ནས་རྒྱལ་སྤྱིའི་གར་སོང་ཆ་མེད་ཉིན་མོ་བརྒྱུད་སྒྲོག་གནང་འདུག། སྤྱི་ཟླ་8པ་གི་ཚེས་30ཉིན་རྒྱལ་སྤྱིའི་གར་སོང་ཆ་མེད་ཀྱི་ཉིན་མོ་དང་སྟབས་བསྟུན་ནས་འཛམ་གླིང་གང་ས་ལ་སྲིད་གཞུང་དང་སྒྲིག་འཛུགས་འདྲ་མིན་གྱི་ཆབ་སྲིད་དང་འབྲེལ་བའི་གནད་དོན་སོགས་ལ་ཁག་བཞག་སྟེ་མི་གང་བྱུང་འཛིན་བཟུང་བཙན་འཕྲོག་དང་གར་སོང་ཆ་མེད་དུ་བྱེད་བཞིན་པའི་གནས་སྟངས་འོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་གཏོང་བཞིན་པའི་འགོག་ཐབས་སུ་རྒྱལ་སྤྱིའི་གར་སོང་ཆ་མེད་ཀྱི་ཉིན་མོ་ལ་སྲུང་བརྩི་གནང་གི་ཡོད་པ་བཞིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་རྒྱ་ནག་གི་དྲག་གནོན་འོག་ནས་འདས་པའི་ལོ་ངོ་གསུམ་ནང་བོད་མི་གྲངས་40གར་སོང་ཆ་མེད་དུ་གྱུར་ཡོད་པ་དང་། རྒྱ་ནག་གཞུང་གིས་བོད་མི་རྣམས་འཇུ་བཟུང་དང་བཙོན་དུ་འདས་གྲོངས་སོང་བའི་གནས་ཚུལ་རྣམས་ཟླ་བ་མང་པོ་རྗེས་ནས་མ་གཏོགས་ཤེས་རྟོགས་མི་ཐུབ་པ་བྱས་ཡོད་ལ། ད་དུང་བོད་མི་མང་དག་ཅིག་མུ་མཐུད་རྒྱ་ནག་གཞུང་གིས་བཙན་འཕྲོག་བྱས་ཏེ་གར་སོང་ཆ་མེད་དུ་བྱེད་བཞིན་ཡོད་སྐོར་བརྗོད་འདུག། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་ལ་ནག་ཉེས་འདྲ་མིན་གཡོགས་ནས་འཛིན་བཟུང་དང་གར་སོང་ཆ་མེད་ཀྱི་གནས་ཚུལ་ཤིན་ཏུ་མང་པོ་ཐོན་ཡོད་པ་དང་། རྒྱ་ནག་གཞུང་གིས་རྒྱལ་སྤྱི་གི་སྤྱི་ཆིངས་ཁག་ལ་བརྩི་བཀུར་བྱས་ཏེ་བོད་ནང་དུ་བཙན་འོག་ནས་གར་སོང་ཆ་མེད་བྱས་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། ཁོང་ཚོ་གི་གནས་བབ་གང་ཅི་གི་ཐད་ཕྱི་གསལ་ནང་གསལ་བཟོ་དགོས་པའི་འབོད་སྐུལ་ནན་པོ་བྱེད་ཀྱིན་པ་སོགས་བརྗོད་འདུག། རྒྱ་ནག་གཞུང་གིས་མགྲིན་པ་ཚན་པའི་བརྒྱུད་ལམ་ཁག་གི་ནང་བོད་ཀྱི་ས་ཁུལ་དང་འཕགས་བོད་མཐའ་མཚམས་ས་ཁུལ་དུ་འཛུགས་སྐྲུན་ཡར་རྒྱས་གཏོང་བ་འདི་གིས་བོད་མི་གི་མངོན་འདོད་སྒྲུབ་ཡོད་ཚུལ་རྒྱ་ནག་གཞུང་གིས་བརྗོད་ཀྱི་ཡོད་ཀྱང་། དོན་དངོས་སུ་བོད་ནང་གི་བོད་མི་གི་སེམས་ཁམས་སུ་ཞི་བདེ་བག་ཕེབས་ལྡན་པ་ཞིག་ཡོད་དམ་ཞེས་པ་ནི་དྲི་བ་ཆེན་པོ་ཞིག་ཆགས་ཡོད་པ་རེད། གནད་དོན་དབྱེ་ཞིབ་པ་འགའ་ཞིག་ལ་གསར་འགོད་པ་བཀྲ་ཤིས་མཚོ་ལགས་ཀྱིས་བཀའ་འདྲི་ཞུས་ནས་ཚུར་རེ་ཞུས་པ་ཞིག་གཟིགས་རོགས་གནང་། རྒྱ་ནག་ཁོ་རང་ཚོས་ང་ཚོའི་བོད་ནང་ལ་དཔལ་འབྱོར་ཡར་རྒྱས་བཏང་ན་ང་ཚོའི་བོད་ཀྱི་མདུན་དུ་ས་ཁུལ་ལ་དེ་ཁོ་རྩ་བ་ནས་ཁོ་རང་ཚོས་རྩིས་ལོག་པ་རྒྱག་དགོས་རེད་མོད། དེ་ནམ་ཡང་བོད་ཀྱི་མདུན་དུ་ཡང་གསལ་ཐུབ་ཀྱི་མ་རེད། རྒྱ་ནག་གཞུང་གི་མགྲིན་པ་མཚོན་པའི་Global Times གོ་ལའི་དུས་བབ་ཀྱི་སྟེང་བོད་བཅིངས་འགྲོལ་ཟེར་བ་བཏང་ནས་ལོ་70་འཁོར་བའི་དུས་དྲན་བྱེད་སྒོ་དང་བསྟུན་ནས། བོད་ནང་འཛུགས་སྐྲུན་འཕེལ་རྒྱས་སྔོན་ཐོན་བྱུང་ཡོད་པ་གཙོ་འདོན་གྱི་རྩོམ་ཡིག་ཞིག་སྤེལ་ཡོད་པ་དང་། རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་མིའི་སྒྲིག་འཛུགས་འདི་ཕུགས་རྒྱང་རིང་པོར་གནས་ཐུབ་རྒྱུ་མིན་པ་དང་། འདས་པའི་ལོ་ཤས་ནང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ཁྲོད་སྲིད་སྐྱོང་གསར་རྙིང་དབར་རྩོད་རྙོག་ཡོད་ལུགས་སྐྱོན་ཆའི་ངོ་བོར་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་དབྱིན་ཇིའི་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་འབུམ་རམས་པའི་སློབ་གཉེར་བ་བོད་ནང་སྐྱེས་འཚར་བྱུང་བ་གྲྭ་རིགས་ཀུན་བཟང་ཐོགས་མེད་ལགས་ཀྱིས། རྒྱ་ནག་གཞུང་སུ་འདྲ་བོ་དམར་ཤོག་གཞུང་དང་ཡང་མ་ཡིན་པའི་རྒྱ་རིགས་གཞུང་ཞིག་ཡིན་ན། མི་ཁ་ཤས་ཀྱི་བསམ་ཚུལ་དེ་མི་མང་ཚང་མ་ལ་བཙན་གནོན་འོག་ནས་བསྐུལ་བྱས་ཏེ་མི་མང་ཚང་མ་ལ་བསམ་ཚུལ་དང་སྨྲ་བརྗོད་བྱེད་ཡག་གི་ཐོབ་ཐང་ཡོད་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ནི་འཛམ་གླིང་ནང་དུ་ཡུན་གནས་རིང་ཤོས་ཐུབ་མཁན་གྱི་ལོ་རྒྱུས་ལྡན་པའི་བཙན་བྱོལ་བའི་སྒྲིག་འཛུགས་ཤིག་ཆགས་ཡོད་པ་དང་། བཙན་བྱོལ་བོད་མིའི་ཁྲོད་བསམ་ཚུལ་བརྗོད་རྒྱུའི་རང་དབང་འདི་རྒྱ་ནག་དམར་ཤོག་གི་ལམ་ལུགས་འོག་ཏུ་མེད་པའི་རང་དབང་གི་ངོ་བོ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། དེ་ཡིན་ཙང་ང་ཚོས་ཨ་ནི་ལོ་ཁ་ཤས་ཀྱི་རིང་ལ་ཨ་ནི་ཐ་ན་དམངས་གཙོའི་བཙན་བྱོལ་གཞུང་གི་དམངས་གཙོའི་འགྲོ་སྟངས་འོས་ཤོག་བླུགས་སྟངས་གཞུང་གི་འཛིན་སྐྱོང་བྱེད་སྟངས་ཚང་མ་ལ་མི་མང་ཚང་མས་ཨ་ནི་ལོ་རེ་བཞིན་དུ་ཅིག་དོ་སྣང་ཇེ་ཆེ་དང་དེ་ལ་ཤེས་རྟོགས་མཐོ་རུ་འགྲོ་གི་ཡོད་དེ། དེ་དང་ཏན་ཏན་མ་འོངས་པ་ན་བཙན་བྱོལ་བོད་གཞུང་གི་དམངས་གཙོའི་སྟོབས་ཤུགས་ཆགས་ཀྱི་རེད་མ་གཏོགས་དེ་དམངས་གཙོའི་འགལ་ཟླ་དང་མ་འོངས་པ་ན་བཙན་བྱོལ་གཞུང་ཐོན་འགྲོ་བ་དེ་རྩ་བ་ནས་ཆགས་ཀྱི་མ་རེད་བསམ་གྱི་འདུག། རྒྱ་ནག་གཞུང་གིས་འདས་ལོའི་ནང་བོད་ནང་དུ་དབུལ་སྒྲོལ་འགག་སྒྲོལ་ཟེར་བའི་ལས་གཞིའི་འོག་བོད་མི་ཚོར་ཕྱུག་པོའི་ལམ་དུ་བསྐྱོད་པ་དང་འཚོ་བ་བདེ་སྐྱིད་ཀྱི་ཁ་ཕྱོགས་སུ་བསྒྱུར་བ་ཟེར་ནས་རི་ལིའི་ལྕགས་ལམ་གསར་རྒྱག་དང་གནམ་ཐང་རྒྱ་སྐྱེད་བྱས་པ་བཅས་བྱུང་ཡོད་པ་རེད། ཁོ་རང་ཚོས་རྒྱ་མི་ཁོ་ཚོ་གི་འཚོ་བ་སྟབས་བདེ་རུ་དང་འཚོ་བ་ཡག་རུ་དང་འཚོ་བ་སྐྱིད་རུ་དང་གི་དམིགས་ཡུལ་གཙོ་བོ་རེད། དེ་གཅིག་གོ་རྒྱུ་མཚན་ག་རེ་ལབ་ན། ཨ་ནི་རྒྱ་ནག་ནང་ནས་ཡར་མི་འབོར་སྤོར་བཞག་མི་དེ་ཚོ་གཏན་འཇགས་བྱས་ནས་བོད་ནང་ལ་བསྡད་ཐུབ་པ་དང་། གཏན་འཇགས་བྱས་ནས་མི་རབས་ནས་མི་རབས་བར་དུ་བོད་ནང་ལ་འཚོ་བ་སྐྱེལ་ཐུབ་པ་ཆེད་དུ་རེད། ཉེ་བའི་ལོ་ཤས་རིང་རྒྱ་ནག་དམར་ཤོག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་རྒྱུ་དང་། གང་ཉིད་ཀྱི་སྐུ་པར་ཆད་པར་སྒྲིག་གཤོམ་མི་ཆོག་པའི་དམ་དྲག་ཇེ་ཆེར་བཏང་ནས། མདོ་དབུས་ཁམས་གསུམ་གྱི་ནང་དུ་བོད་མི་མང་པོ་འཇུ་བཟུང་བྱེད་བཞིན་པ་གནས་ཚུལ་རིམ་པར་འབྱོར་བཞིན་ཡོད་ཅིང་། ལྷག་པར་སྲིད་སྐྱོང་གསར་རྙིང་འཕོ་ལེན་རྗེས་སུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་མཉམ་དུ་གྲོས་མོལ་གནང་རྒྱུར་གྲ་སྒྲིག་ཡོད་པ་བརྗོད་ཡོད་ཅིང་། ཨ་མི་རི་ཀའི་གཞུང་གི་ངོས་ནས་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ། གང་ཉིད་ཀྱི་སྐུ་ཚབ་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་གྲོས་མོལ་ཞུ་དགོས་པ་ཐེངས་མང་ནན་བརྗོད་གནང་ཡོད་ཀྱང་། རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཐོག་བོད་རིག་པའི་ཞིབ་འཇུག་བསྟི་གནས་ཁང་གི་འགན་འཛིན་གཞོན་པ་ཞའོ་ཆེ་ཡིས། བོད་མིའི་བཙན་བྱོལ་གཞུང་ཟེར་བ་འདི་ཡི་འགོ་ཁྲིད་འཕོ་འགྱུར་ཇི་ལྟར་སོང་ཡང་། བོད་ལ་རང་བཙན་འཐབ་རྩོད་ནམ་ཡང་འདོར་གྱི་མ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེང་ལོར་ནང་དུ་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཉན་ཐར་ལགས་ནི་བོད་ནང་དུ་སྐྱེས་འཚར་བྱུང་ཞིང་། ཁོང་གིས་གསུངས་ན། རྒྱ་ནག་གཞུང་གི་རྩོམ་ཡིག་དང་དྲིལ་བསྒྲགས་འདི་དག་རྒྱ་ནག་དམར་ཤོག་གི་མངའ་འོག་ཏུ་ཡོད་པའི་ཕྱི་ནས་གནས་ཚུལ་ཡོང་ས་མེད་པའི་བོད་ནང་གི་བོད་མི་ཚོ་དང་། རྒྱ་ནག་ནང་གི་རྒྱ་མི་ཚོར་གཙོ་བོ་དམིགས་ནས་གནས་ཚུལ་སྤེལ་བ་ཞིག་ཡིན་པ་ལས། དོན་དངོས་སུ་བོད་ནང་དུ་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་ཤུགས་ཆེ་རུ་བཏང་ཡོད་པར་ངོས་འཛིན་གནང་གི་འདུག། ད་ན་ནིང་ནས་བྱས་ནས་ཨ་ནི་བོད་བརྒྱུད་ནང་བསྟན་ཨ་ནི་ཀྲུང་གོའི་ཁྱད་ཆོས་ཅན་དུ་བསྒྱུར་རྒྱུ། དེ་འདྲ་གི་ད་ལོ་ལྔ་ཚན་འཆར་གཞི་ནང་ལོགས་ནས་གལ་ཆེན་པོ་འགྲོ་གི་ཅིག་བྱས་ནས་འགྲོ་དགོས་པ་རེད། ཨ་ནི་ལྷག་པར་དུ་ཉེ་ལམ་ད་བརྒྱུད་ལམ་ཁག་རེད། ཨ་ནི་ལྷག་པར་དུ་ད་ལྟ་འདི་བོད་ད་ཁོ་ཚོ་བཤད་སྟངས་ད་ལྟ་གི་བོད་བཅིངས་འགྲོལ་བཏང་ནས་ལོ་70་འཁོར་རྒྱུ་གི་ད་ལྟ་གི་མཛད་སྒོའི་ཐོག་རེད། ད་ག་བ་ག་ས་ནས་ག་རེ་ཟེར་ན། མི་རིགས་ཀྱི་རིག་གཞུང་གི་ངོས་འཛིན་དང་དང་ལེན་དང་ཨ་ནི་ཅིག་སློབ་གསོ་སྐད་ཡིག་གི་གནད་དོན་དང་དེ་ཚོ་ཡིན་པ་ཡིན་ན། སྤྱི་བའི་སྐད་ཡིག་ལ་ཡང་དེ་གལ་ཆེན་པོ་ཡིན་པ་དང་དེ་འདྲ་སྐོར་ནས་བཤད་ནས་ཡོང་དུས་སྒང་ལ། རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་ནང་རྡ་རམ་ས་ལར་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་གཞུང་དང་། ཨ་རིའི་གཞུང་བར་གྱི་འབྲེལ་ལམ་དང་། མང་གཙོའི་ལམ་ལུགས་ཐོག་ཤར་བསྐྱོད་བྱེད་བཞིན་པའི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདིར་རྒྱ་གར་གཞུང་གི་ཆེ་མཐོང་དང་ངོས་འཛིན་ཐོབ་བཞིན་པའི་གནས་ཚུལ་འདིར་སྡང་ཟུག་ཆེན་པོས་གླེང་སློང་བྱེད་བཞིན་པ་ནི། དངོས་ཤུགས་བརྒྱུད་གསུམ་གྱིས་བོད་མིའི་འཐབ་རྩོད་ཁ་འཐོར་གཏོང་བའི་ཐབས་ཇུས་སུ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་ངོས་འཛིན་གནང་གི་ཡོད་ལ། གནད་དོན་དབྱེ་ཞིབ་པ་རྣམས་ཀྱིས་འདི་ཡི་རྒྱབ་ཀྱི་དམངས་གཙོའི་རྩ་བ་བརྟན་པོ་ཚུགས་པ་འདིར་རྒྱ་ནག་གཞུང་གི་ཞེད་སྣང་ཡོད་པའི་རྣམ་པ་ཐོན་པར་ངོས་འཛིན་གནང་མཁན་ཡང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཆབ་སྲིད་བཙོན་ཟུར་དོན་གྲུབ་རྡོ་རྗེ་ལགས་ལྷ་ས་ལ་འདས་གྲོངས་སུ་ཕྱིན་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤེལ་བའི་གནས་ཚུལ་ནང་། ཆབ་སྲིད་བཙོན་ཟུར་དོན་གྲུབ་རྡོ་རྗེ་ལགས་ནི་བོད་ཀྱི་རྒྱལ་ས་ལྷ་ས་གི་ལྷ་ཀླུ་ས་ཁུལ་ནས་ཡིན་ཞིང་། དམ་པ་ཁོང་དགུང་ལོ་74་ཡིན་འདུག་ལ། ཁོང་འདས་གྲོངས་སུ་ཕེབས་པའི་རྒྱུ་རྐྱེན་ཁ་གསལ་མེད་འདུག་ཀྱང་། གནས་ཚུལ་འབྱུང་ཁུངས་ཤིག་ནས་དམ་པ་ཁོང་གི་རྐང་པ་ལ་རྨས་སྐྱོན་བྱུང་ཡོད་པ་གསུངས་འདུག་དོན་གྲུབ་རྡོ་རྗེ་ལགས་རྒྱ་ནག་གཞུང་གི་མིན་ཙུའུའམ་མི་རིགས་སློབ་གྲྭ་ཆེན་མོ་ནས་བསླབ་པ་མཐར་སོན་བྱུང་རྗེས། སྤྱི་ལོ་1989་ལོར་ལྷ་ས་ཁུལ་གནམ་གཤིས་ལས་ཁུངས་ནང་ལས་ཞུགས་ཤིང་། དེ་ནས་1991་ལོ་ལ་བོད་ནག་ཆུ་ཁུལ་གྱི་གནམ་གཤིས་ལས་ཁུངས་ཀྱི་འགན་འཛིན་གཞོན་པ་ལ་བསྐོ་གཞག་བྱུང་ཡོད་འདུག་གནས་ཚུལ་ཤེས་རྟོགས་བྱུང་བའི་ནང་། དམ་པ་དོན་གྲུབ་རྡོ་རྗེ་ལགས་རྒྱ་ནག་དམར་ཤོག་ཚོགས་པ་གི་ཚོགས་མི་ཡིན་ཡང་། བོད་མི་གི་ཐོབ་ཐང་རྩོད་ལེན་ཆེད་ཞལ་གསུང་གནང་མཁན་ཞིག་དང་། ལྷག་པར་དུ་བོད་མི་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་རྒྱ་ནག་གཞུང་ནས་བརྩི་སྲུང་བྱེད་པའི་གནད་དོན་གླེང་སློང་གནང་མཁན་ཞིག་ཡིན་འདུག 1992་ལོ་ནང་དོན་གྲུབ་རྡོ་རྗེ་ལགས་དང་བོད་མི་གཞན་ཞིག་ལ་རྒྱ་ནག་གཞུང་ནས་གསར་བརྗེ་གྱེན་ལོག་པ་གི་ཉེས་མིང་འོག་དོ་དམ་འཛིན་བཟུང་བྱས་ཏེ། ཁོང་ལ་ལོ་4་གི་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། མཐར་1995་ལོ་གི་ནང་བཙོན་གྲོལ་ཐོབ་ཡོད་པ་རེད། བཙོན་ཁང་ནས་གློད་གྲོལ་བྱུང་རྗེས་དོན་གྲུབ་རྡོ་རྗེ་ལགས་ནས་ལས་གནས་སུ་བསྐྱར་གསོ་འབྱུང་ཐབས་ཀྱི་འབད་བརྩོན་དུ་མ་གནང་ཡོད་ཀྱང་། ཆབ་སྲིད་ཀྱི་ནག་ཉེས་ཕོག་པའི་རྐྱེན་གྱིས་ལྡུམ་ར་གི་ནང་མེ་ཏོག་འདེབས་ལས་ཀྱི་ལས་ཀ་གི་གོ་སྐབས་ཙམ་ལས་བྱུང་མེད་ཅིང་། 1995་ལོ་ལ་ལས་གནས་དེ་ནས་ཀྱང་ཕྱིར་འབུད་བཏང་ནས་མཐར་ཨར་ལས་ཀྱི་ལས་ཀ་གནང་ཡོད་འདུག་དམ་པ་དོན་གྲུབ་རྡོ་རྗེ་ལགས་དང་འབྲེལ་མྱོང་ཡོད་པའི་གནས་ཚུལ་འབྱུང་ཁུངས་ཤིག་གིས་གསུངས་ན། དོན་གྲུབ་རྡོ་རྗེ་ལགས་སུ་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་གནད་དོན་ནང་འབྲེལ་བ་ཡོད་པ་ནག་ཉེས་བཙུགས་ཏེ། ཐོག་མར་1991་ལོ་ནང་ལོ་10་གི་རིང་བཙོན་འཇུག་ཁྲིམས་ཐག་ཕོག་པ་དང་། ཁོང་འདས་གྲོངས་སུ་གྱུར་པའི་རྗེས་ཁོང་གི་ཤུལ་ལུས་ནང་མི་གི་ཁོངས་སུ་བོད་ནང་ཁོང་གི་སྐུ་ཟླ་དང་ཕྲུ་གུ་བུ་མོ་གཉིས་ཡོད་པའི་ནང་ནས་གཅིག་ད་ལྟ་བོད་ནང་ཡོད་པ་དང་། གཞན་གཅིག་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་བཙོན་ཟུར་ལ་ལྟ་སྐྱོང་གི་ལས་གཞི་འོག་ཨོ་སི་ཀྲེ་ལི་ཡ་གི་རྒྱལ་ཁབ་ནང་གནས་བཞུགས་ཡོད་པ་གསལ་འདུག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་དགོངས་པ། སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་བསླབ་གཞིའི་ནང་བཅུག་པ་ནི། གུང་ཁྲན་ཏང་གི་ལྟ་བ་དང་སྲིད་དབང་བཟུང་བཞིན་པ་སྲ་བརྟན་དུ་གཏོང་རྒྱུ་གི་འབད་བརྩོན་ཡིན་པ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པའི་སྐོར། གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གི་སློབ་གྲྭ་ཁག་གི་ནང་སྲིད་འཛིན་ཞི་ཅིན་ཕིང་གི་ལྟ་བ་གཙོ་བོར་བྱས་པའི་བསླབ་གཞི་རྩ་འཛུགས་ཀྱིས་ཞི་ཅིན་ཕིང་གི་ལྟ་བའི་ན་གཞོན་རྣམས་ལ་དམར་ཤོག་གི་ལྟ་བར་ཡིད་ཆེས་བསྐྲུན་རྒྱུར་ནུས་པ་ཐོན་རྒྱུ་ཡིན་པ་བཀོད་འདུག་ལ། ཡང་ཞི་ཅིན་ཕིང་གི་ཆབ་སྲིད་ལྟ་གྲུབ་རྒྱ་ནག་གི་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་བསླབ་གཞིའི་ནང་དུ་འཇུག་རྒྱུའི་གནད་དོན་དེ་ནི། ཞི་ཅིན་ཕིང་ངོས་ནས་ཡུལ་དེའི་སྤྱི་ཚོགས་ཁྱོན་ཡོངས་ནང་དམར་ཤོག་སྲིད་གཞུང་གི་དབང་སྒྱུར་གྱི་འོག་ཏུ་ཕྱོགས་གཅིག་ཏུ་སྒྲིལ་ཐབས་ལ་འབད་བརྩོན་བྱེད་བཞིན་པ་ཞིག་ཡིན་སྐོར་འགྲེལ་བརྗོད་དང་སྦྲགས། རྒྱ་ནག་གི་ཤེས་རིག་ལྷན་ཁང་གིས་སྤེལ་བའི་གནས་ཚུལ་ལུང་འདྲེན་གནང་བའི་ནང་དུ། ཞི་ཅིན་ཕིང་གི་ལྟ་བ་བསླབ་གཞིའི་ནང་དུ་འཇུག་རྒྱུ་དེ་ནི། སྤྱི་ཚོགས་རིང་ལུགས་དང་མཐུན་པའི་ཀུན་སྤྱོད་སློབ་གསོ་དང་། རྣམ་དཔྱོད་བཀྲ་བ། དེ་བཞིན་མཛེས་དཔྱོད་རིག་པའི་རྒྱུན་འཛིན་ཁྱབ་སྤེལ་གཏོང་ཐབས་དང་། གཞན་ཡང་བདེ་འཇགས་དང་ངལ་རྩོལ་གྱི་སློབ་གསོ་སོགས་རྒྱུད་དུ་འཇགས་ཐབས་ལ་དམིགས་པ་ཞིག་ཡིན་སྐོར་འགྲེལ་བརྗོད་གནང་འདུག་ཡང་ད་རེས་གནད་དོན་འདི་དང་འབྲེལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས། ད་རེས་ཞི་ཅིན་ཕིང་གི་དགོངས་པ་ཞེས་པ་རྒྱ་ནག་གི་བསླབ་གཞིའི་ནང་དུ་འཇུག་པ་ནི། མ་འོངས་པ་དམར་ཤོག་ཚོགས་པ་སྲ་བརྟན་ཡོང་སླད་གྲ་སྒྲིག་གི་ཐབས་ལམ་ཞིག་ཡིན་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། མི་གཅིག་དབང་འཛིན་ཟེར་ནས་འདྲ་འདུག་ད་དམར་ཤོག་ཚོགས་པ་གཅིག་འོག་ལ་ཡ་བྱས་ཡོང་དུས་ཙམ་པ་ཁོང་ཚོ་ལ་ཡ་ག་དུས་ནས་དངངས་སྐྲག་ཡོང་བསྡད་དེ་ག་རེ་ཟེར་ན། 1989འི་དོན་རྐྱེན་བྱུང་བ་ནང་བཞིན་བྱས་ཡང་། རྒྱ་ནག་ནང་ལོགས་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལ་ཡ་དེ་འདྲའི་གི་སློབ་གསོ་ཡང་སེམས་སུ་བླུགས་བྱས་ཀླད་པའི་ནང་བླུགས་བྱས་མ་བཞག་པ་ཡིན་ན། དེ་འདྲའི་གི་དཀའ་ངལ་འཕྲད་ཡོད་བསམ་པའི་དངངས་སྐྲག་ཡོད་སྲིད་པ་དང་ཞེད་སྣང་ཡོད་སྲིད་པ་ཅིག་རེད། རྩ་བའི་རྒྱ་ནག་གཞུང་གིས་ཞི་ཅིན་ཕིང་གི་ལྟ་གྲུབ་ཞེས་པ་དེ་བཞིན་ཕྱི་ལོ་2018་ལོར་རྒྱ་ནག་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་དུ་བཅུག་ཟིན་ཡོད་པ་མ་ཟད། སྐབས་དེ་ནས་བཟུང་ཞི་ཅིན་ཕིང་གི་ལྟ་གྲུབ་བམ་དགོངས་པ་ཞེས་པ་དེ་རྒྱ་ནག་གི་ན་གཞོན་ཆབ་སྲིད་ཕྱོགས་ཁག་དང་གཙུག་ལག་སློབ་གྲྭ་ཁག་ཏུ་ཁྱབ་སྤེལ་བཏང་དང་གཏོང་བཞིན་ཡོད་པ་དང་། སྤྱིར་ཞི་ཅིན་ཕིང་གི་ལྟ་གྲུབ་ནང་དམར་ཤོག་གི་ལྟ་གྲུབ་གཙོ་བཟུང་བྱས་པའི་དོན་ཚན་14་དང་། གཞན་ཡང་ལྟ་བ་གསར་པའི་ཐོག་ནས་སྤྱི་ཚོགས་བསྐྱར་གསོ་དང་དམར་ཤོག་ཚོགས་པར་རྒྱ་ནག་གི་དམར་ཤོག་དང་འབྲེལ་བའི་དབང་ཚད་ཡོད་ཚད་ཡོད་རབས་དང་། དེ་བཞིན་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་གཙོ་འཛིན་གྱི་ཐོག་ནས་མེས་རྒྱལ་གཅིག་སྒྲིལ་བྱེད་དགོས་པ་སོགས་ཀྱང་ཡོད་པ་རེད་འདུག། ཡང་ཀརྨ་བསྟན་འཛིན་ལགས་ཀྱིས་བོད་ནང་ཆ་མཚོན་ན་རྒྱ་ནག་གཞུང་གིས་བོད་མི་ཚོར་རྒྱ་ནག་གི་ཆབ་སྲིད་སློབ་གསོ་རྣམས་དེ་སྔོན་ནས་སྤྲད་བཞིན་ཡོད་པ་གསུང་གི་འདུག། དེ་ལས་ལྷག་ཅིག་པའི་ལྷ་བླ་མ་ནང་བཞིན་བྱས་ཁོང་ཚོ་ཨ་ནི་དབུ་ཁྲིད་མའོ་ཙེ་ཏུང་ནས་བརྩིས་པའི་ད་དེ་ནས་མ་ཅིག་ཞི་ཅིན་ཕིང་ནས་ཅིག་ཚང་མས་གི་ཅིག་པར་དེ་གི་ཚང་མ་མཆོད་བཤམས་ཡང་སྒྲིག་བཅུག་ཁ་བཏགས་གཡོག་བཅུག་བྱས་ཏེ་ཨ་ནི་མང་པོ་ཞེ་པོ་ཅིག་ལ་ཡ་གཙོ་བོ་ཆེ་ཤོས་དེ་ཁོ་རང་ཚོ་གང་དེ་གི་དངངས་སྐྲག་ཅིག་དང་དངངས་སྐྲག་ཡོད་པ་མཉམ་དུ་ཁོ་རང་ཚོས་བཤད་ཤེས་པ་དང་ཁོ་ཚོའི་མི་དེ་ཚོ་ཁོ་ཚོ་གི་ཅིག་ནམ་རྒྱུན་ང་ཚོས་ཨ་ནི་ཅིག་དེ་བ་སྐྱབས་མགོན་རིན་པོ་ཆེ་དང་དེ་འདྲས་ལ་ཡ་སྐུ་པར་ཡོད་ནའི་རེད་མེད་ནའི་རེད་སེམས་ནང་བསམ་པ་ནང་བཞིན་མེད་ཙང་དེ་འདྲས་ཅིག་ཡོང་ཡག་ཆེད་དུ་ག་དུས་ནས་ལས་ཨ་ནི་བཙན་པོ་དབང་ཤེད་ཀྱིས་ཨེ་འདྲས་རང་བྱེད་དགོས་རེད་ཞུས་ཏེ་དེ་རེད་ཤག། དེ་ཡང་ད་རེས་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཐོག་འཁོད་པར་གཞིགས་ན། ཐེངས་འདིར་བསླབ་གཞིའི་ནང་དུ་བཅུག་པའི་ཞི་ཅིན་ཕིང་གི་ལྟ་གྲུབ་དེ་ད་དུང་ཁྱབ་ཆེ་བ་ཡོད་པ་དང་། དེ་ཡང་སློབ་ཆུང་གི་སློབ་གསོའི་ནང་དུ་རྒྱ་ནག་དམར་ཤོག་སྲིད་གཞུང་དང་སྤྱི་ཚོགས་རིང་ལུགས་ལ་དགའ་ཞེན་བསྐྲུན་ཐབས་དང་། སློབ་འབྲིང་གི་ནང་དུ་ཆབ་སྲིད་དང་འབྲེལ་བའི་ལྟ་ཕྱོགས་དང་ཉམས་མྱོང་གཙོར་འཛིན་བྱས་པ་དང་། དེ་བཞིན་སློབ་ཆེན་གྱི་ནང་དུ་གཞུང་ལུགས་དང་མཐུན་པའི་བསམ་བློའི་ཕྱོགས་ལ་ཤུགས་སྣོན་རྒྱག་རྒྱུ་ཡིན་པར་མངོན་གསལ་གནང་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་གར་ཁུ་ནུ་ས་ཆ་དང་བོད་ཀྱི་བར་ལོ་རྒྱུས་ཐོག་གི་ཆིངས་སོགས་མཛའ་འབྲེལ་གྱི་འབྲེལ་ལམ་རྒྱུན་གནས་ཆེད་ཁུ་ནུ་གི་རྒྱལ་རྒྱུད་ཝལ་བྷ་དི་ར་སེང་གེ་མཆོག་ལ་བོད་མི་གི་སྒྲིག་འཛུགས་ཀྱིས་མཆོད་འབུལ་གནང་ཡོད་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཉེ་ལམ་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་རྒྱ་གར་རམ་པུར་གྱི་རྒྱལ་སྲས་སམ་ཁུ་ནུ་རྒྱལ་པོ་གི་རྒྱལ་རྒྱུད་དུ་གཏོགས་པ། སྐུ་ཞབས་བིར་བྷ་དར་སིང་མཆོག་འདས་གྲོངས་སུ་གྱུར་ཏེ་ཞག་མ་49་འཁོར་བ་གི་དུས་ཚིགས་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཚོགས་ཁང་དུ་མཆོད་འབུལ་བསྔོ་སྨོན་ཞིག་གནང་ཡོད་པ་མ་ཟད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་རྒྱ་གར་ཁུ་ནུ་ས་ཆ་དང་བོད་ཀྱི་བར་ལོ་རྒྱུས་ཀྱི་འབྲེལ་ལམ་ཐོག་བགྲོ་གླེང་ཞིག་ཀྱང་གོ་སྒྲིག་གནང་ཡོད་པར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས། དུས་རབས་17་པ་གི་ནང་བོད་ཀྱི་དམག་དཔོན་དགའ་ལྡན་ཚེ་དབང་དང་ཁུ་ནུ་རྒྱལ་པོ་གི་བར་མནའ་གན་ཆོད་ཡིག་ཟིག་བཞག་ཡོད་པ་དང་། ཁུ་ནུ་བ་ཚོའི་ནང་བོད་ཀྱི་ཆོས་དང་རིག་གཞུང་ལ་ཕན་ཐོགས་ཆེན་པོ་ཡོད་པ་གི་བླ་ཆེན་དང་མཁས་པ་མང་པོ་བྱུང་བ་གི་ཁར། དེང་རབས་ཀྱི་བོད་ཡིག་ཚགས་ཤོག་ཐོག་མ་འདོན་མཁན་ཡང་ཁུ་ནུ་བ་ཡིན་པ། བོད་རྩིས་ཀྱི་ལོ་ཐོ་ཐོག་མ་འདོན་མཁན་ཡང་ཕལ་ཆེར་ཁུ་ནུ་བ་ཡིན་པ་སོགས་ཀྱི་ལོ་རྒྱུས་གཞིར་བཞག། ཐོག་མར་བོད་དང་ཁུ་ནུ་གི་བར་ཆིངས་ཡིག་འཇོག་མཁན་ཁུ་ནུ་རྒྱལ་པོ་གི་རྒྱུད་པ། ར་ཇ་བིར་བྷ་དར་སིང་མཆོག་ལ་མྱ་ངན་དང་། ལོ་རྒྱུས་ཐོག་གི་མཛའ་བརྩེའི་འབྲེལ་ལམ་རྒྱུན་གནས་ལ་དམིགས་ཏེ་སྨོན་ལམ་རྗེས་དྲན་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཚེ་འདས་བློན་ཆེན་ཟུར་པ་མཆོག་གིས་ཆིངས་ཡིག་ནང་འཁོད་ཁུ་ནུ་དང་བོད་ཀྱི་མཛའ་མཐུན་འབྲེལ་བ་དེ་མུ་མཐུད་རྒྱུན་སྐྱོང་དང་། ལྷག་པར་གོང་ས་མཆོག་ལ་སྙིང་ཉེ་ཞིང་བོད་དོན་རྒྱབ་སྐྱོར་གནང་བ་དང་། བཙན་བྱོལ་བོད་མིའི་རོགས་ཕན་བྱས་པ་སོགས་ལོ་རྒྱུས་མང་པོ་ཡོད་པ་ལ་ཡང་བཀའ་དྲིན་རྗེས་དྲན་དང་། ལྷག་པར་ལོ་རྒྱུས་ཐོག་ཕན་ཚུན་ཆིངས་ཡིག་གཞིར་བཟུང་མཛའ་བརྩེའི་འབྲེལ་ལམ་དེ་རྒྱུན་གནས་ཡོང་བ་བཅས་ལ་དམིགས་ཏེ་དེ་རིང་གི་རྒྱབ་སྐྱོར་དང་སྨོན་ལམ་འདི་གོ་སྒྲིག་ཞུས་པ་ཡིན། ཡང་རྒྱ་གར་ཧི་མ་ཅལ་མངའ་སྡེའི་ནང་གི་བོད་བརྒྱུད་ནང་པའི་བླ་ཆེན་ལོ་ཙཱ་བ་རིན་ཆེན་བཟང་པོ་གི་སྤྲུལ་སྐུ་ལོ་ཆེན་རིན་པོ་ཆེ་མཆོག་ནས། རྒྱ་གར་གྱི་ཁུ་ནུ་ལུང་བ་ནི་བོད་ཀྱི་སྟོད་མངའ་རིས་དང་ལ་ཕར་རྒྱབ་ཚུར་རྒྱབ་འདབས་འབྲེལ་ཡིན་པས། ཆོས་དང་རིག་གཞུང་ཚོང་འབྲེལ་བཅས་ཀྱི་འབྲེལ་བ་ཤུགས་ཆེ་བྱུང་ཡོད་པ་དང་། ལོ་ཙཱ་བ་རིན་ཆེན་བཟང་པོ་ཕེབས་ནས་ས་གནས་དེ་ཁུལ་དུ་བསྟན་པ་སྤེལ་ཡོད་པ་དང་། བོད་ཀྱི་གནའ་བོའི་རིག་གཞུང་བོན་དང་ཡང་འབྲེལ་བ་ཡོད་པ་གི་རྣམ་པ་འདུག་པ། བོད་རང་བཙན་གྱི་སྐབས་སུ་ཕན་ཚུན་བག་མ་གཏོང་རེས་ཀྱི་གཉེན་འབྲེལ་དང་། སྤུན་མཆེད་ཀྱང་ཕར་ཚུར་མང་བོ་ཡོད་པ་སོགས་འགྲེལ་བརྗོད་གནང་གི་འདུག། ཨ་ནི་ཅིག་ལ་ཕར་རྒྱབ་ལ་སྤུན་ཀྱག་ཡོད་པ་དང་། གཉེན་འབྲེལ་ཡོད་པ་དང་དེ་འདྲ་མང་པོ་ཡོད་རེད། ང་ཚོ་ད་ལྟ་ད་དེ་ཁུ་ནུ་ལྕང་དང་ང་ཚོའི་ལུང་པ་དང་ད་དེ་ནས་ང་ཚོ་ཁ་ཤས་ཅིག་དེ་འདྲའི་མནའ་མ་ཕར་གཏོང་ཚུར་ལེན་བྱས་བྱུང་ཡོད་རེད། ཡང་ཁུ་ནུ་བ་ཤེས་རབ་ཆོས་འཕེལ་ནེ་གི་ལགས་ནས་ཁུ་ནུ་རྒྱལ་པོ་དང་བོད་ཀྱི་བར་ཆིངས་ཡིག་བཞག་པ་ལ་བརྟེན་ཏེ། ཕན་ཚུན་གྱི་བར་ཚོང་དང་རིག་གཞུང་བརྗེ་རེས་ཀྱི་འབྲེལ་ལམ་གཏིང་ཟབ་བྱུང་བ་འགྲེལ་བརྗོད་གནང་གི་འདུག། As to the people of Tibet, all their holy places and the སྐབས་དེར་རྒྱ་གར་དང་བོད་གཉིས་ཀ་གི་ཚོང་བ་རྣམས་ལ་ཁྲལ་རིགས་གཅིག་མ་གཏོགས་རྒྱབ་སྲོལ་མེད་པ་མ་ཟད། ཕྱོགས་གཉིས་ཀ་གི་འགྲུལ་སྐྱོད་པ་ཚོར་བདེ་འཇགས་སྲུང་སྐྱོབ་འགན་ལེན་བྱས་ཡོད་པས། རྒྱ་གར་དང་བོད་གཉིས་ཀ་གི་ནང་གནས་སྐོར་བ་མང་པོ་ཡོང་འགོ་བཙུགས་པ་གི་ཁར། ཁུ་ནུའི་ནང་དགེ་བཤེས་དང་བླ་མ་མང་བོ་ཐོན་པ་ལ་བརྟེན་ནས། ས་གནས་དེ་ཁུལ་དུ་ནང་པའི་ཆོས་ཤུགས་ཆེ་དར་འགོ་ཚུགས་ཡོད་པ་དང་། ས་གནས་དེ་ནི་རྒྱ་གར་གྱི་རིག་གཞུང་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་རིག་གཞུང་བརྗེ་རེས་ཀྱི་ས་གནས་ཟིག་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། རྒྱ་གར་གྱི་ཁུ་ནུ་ས་ཆ་ནི་གོང་ས་མཆོག་གི་རིགས་ཀྱི་ཅོད་པན་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་མཆོག་དང་། ཁུ་ནུ་དགེ་བཤེས་རྒན་རིག་འཛིན་བསྟན་པ། གསར་འགྱུར་མེ་ལོང་གི་ཚགས་པར་འདོན་མཁན་ཁུ་ནུ་བ་བ་བུ་མཐར་ཕྱིན་སོགས། ནང་ཆོས་དང་བོད་ཀྱི་རིག་གཞུང་ལ་བྱས་རྗེས་ཅན་གྱི་མི་སྣ་ཐོན་པ་གི་ས་གནས་ཟིག་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བོད་མི་བཙན་བྱོལ་བ་གཙོས་པའི་ནད་པ་ཉམ་ཐག་ལ་སྨན་པ་བསྟེན་གཏུགས་ཆེད་རོགས་རམ་གནང་མཁན་བོད་མི་ཚེ་རིང་སྒྲོལ་དཀར་ལགས་ལ། རྒྱ་གར་པན་ཇབ་མངའ་སྡེ་གི་སྲིད་སྐྱོང་གིས་ཧིན་སྒོར་30000་གྱི་རོགས་དངུལ་བསྩལ་ཡོད་འདུག། རྒྱ་གར་པན་ཇབ་མངའ་སྡེ་ཅན་དི་གར་གྲོང་ཁྱེར་དུ་སྨན་བཅོས་ཀྱི་མཐུན་རྐྱེན་ཡག་པོ་ཡོད་པས། དེ་གར་རྒྱ་གར་བྱང་ཕྱོགས་ཁུལ་གྱི་བོད་མི་བཙན་བྱོལ་བ་མང་ཆེ་བ་ཛ་དྲག་སྨན་བཅོས་དང་སྨན་པ་བསྟེན་གཏུགས་དུ་འགྲོ་སྲོལ་ ཡིན་ནའང་། སྐད་བརྡ་མི་འཕྲོད་པ་དང་ས་རྒྱུས་མེད་པ། ནད་པ་འདུ་ས་མེད་པ་སོགས་ཀྱི་དཀའ་ངལ་ཡོད་པར་བརྟེན། བོད་རིགས་བུད་མེད་ཚེ་རིང་སྒྲོལ་དཀར་ལགས་ནས་བོད་མི་གཙོ་བོ་བྱས་པ་མི་རིགས་དབྱེ་བ་མེད་པ། ནད་པ་ཉམ་ཐག་ཚོ་ལ་ལྟ་སྐྱོང་དང་སྨན་པ་བསྟེན་གཏུགས་ལ་འབྲེལ་མཐུད། ནད་པ་ཉམ་ཐག་ཚོ་ལ་སྡོད་གནས་གོ་སྒྲིག་གིས་ལོ་མང་རིང་རོགས་ཕན་གནང་བ་དང་མུ་མཐུད་གནང་བཞིན་པ་ལ་དམིགས་ཏེ། རྒྱ་གར་པན་ཇབ་མངའ་སྡེ་གི་སྲིད་སྐྱོང་གི་མཚན་ཐོག་ནས་ཁོང་གི་ཕྱག་ལས་ལ་ཆེ་མཐོང་ངོས་འཛིན་གྱི་ཚུལ་དུ་སྤྱི་ཟླ་8པ་གི་ཚེས་27ཉིན་ཧིན་སྒོར་30000གྱི་རོགས་དངུལ་ཕུལ་རྒྱུ་གི་ཞལ་བཞེས་གནང་ཡོད་པ་མ་ཟད། མངའ་སྡེའི་སྲིད་སྐྱོང་གི་དྲུང་ཆེ་མཆོག་ཚེ་རིང་སྒྲོལ་དཀར་ལགས་དང་དངོས་སུ་མཇལ་འཕྲད་གནང་བ་དང་། ཁོང་རང་ཚོས་དོ་སྣང་གནང་བ་བཞིན་ད་དུང་ནད་པར་རོགས་རམ་གྱི་སེམས་ཤུགས་འཕར་ཡོང་གི་འདུག་ཅེས་ནད་པ་ལ་རོགས་ཕན་སྒྲུབ་པའི་སྤྱི་ཚོགས་ཞབས་ཞུ་བ་ཚེ་རིང་སྒྲོལ་དཀར་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག། པན་ཇབ་སྲིད་སྐྱོང་གི་དྲུང་ཆེ་མཆོག་ནས་མོ་རང་གི་ལས་ཀ་ལ་དགའ་མོས་ཡི་རངས་དང་འབྲེལ། རྗེས་མ་ཉེན་རྟོག་པ་དང་སྨན་པ་སོགས་གང་གི་ཐོག་ནས་དཀའ་ངལ་བྱུང་ན་ཁོང་ལ་འབྲེལ་བ་བྱེད་ཆོག་པ་དང་། པན་ཇབ་མངའ་སྡེ་གི་རྒྱ་གྲམ་དམར་པོ་ཚོགས་པ་ལ་ངོ་སྤྲོད་ཀྱིས་རོགས་ཕན་བྱ་དགོས་པའི་འབོད་སྐུལ་གནང་ཡོད་པ་མ་ཟད། མོ་རང་ལ་རྒྱ་གར་པན་ཇབ་མངའ་སྡེ་གི་སྲིད་སྐྱོང་ལས་ཁུར་ནས་ཡི་གེ་དེ་འབྱོར་ཡོད་པ་དང་ཆབས་ཅིག། དགའ་ལྡན་ཕོ་བྲང་གི་དྲུང་ཆེ་བསྟན་འཛིན་ཏཱ་ལ་མཆོག་ལའང་འབྲེལ་བ་གནང་སྟེ་ཁོང་གིས་བསྔགས་བརྗོད་གནང་བ་འགྲེལ་བརྗོད་གནང་འདུག། གནས་ཚུལ་མུ་མཐུད་རྒྱུས་ལོན་བྱུང་བ་ལྟར་ན། དགའ་ལྡན་ཕོ་བྲང་ཡིག་ཚང་གིས་རྒྱ་གར་པན་ཇབ་མངའ་སྡེ་གི་སྲིད་སྐྱོང་གི་དྲུང་ཆེ་མཆོག་ལ་ཕྱག་བྲིས་ཤིག་ཕུལ་བའི་ནང་། ཁྱེད་རང་གིས་ཁོང་གི་སྤྱི་ཚོགས་ཞབས་ཕྱི་ལ་བྱམས་བརྩེ་གི་གཟིགས་སྐྱོང་དང་རོགས་གཞན་གནང་བ་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ་ཞེས་འཁོད་པ་རེད། འབྲས་སྤུངས་བློ་བཟང་གླིང་གྲྭ་ཚང་ནས་སྡེ་དགེ་གླིང་གཞིས་ཁོངས་ཀྱི་བོད་མི་རྣམས་ལ་རླངས་རྫས་མཁོ་སྤྲོད་ཀྱི་ཚོང་སྒྱུར་གནང་བ་དེ་བོད་མི་རྣམས་ཕན་ཐོགས་ཆེན་པོ་བྱུང་ཡོད་འདུག། གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་འདི་སྐོར་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས། གྲྭ་ཚང་འདི་ཉིད་གཞན་བརྟེན་མ་དགོས་པར་རང་ཚུགས་ཐུབ་ཐབས་ཐོག་སྤྱི་ཚོགས་ལ་ཕན་བདེའི་བྱ་གཞག་བསྐྲུན་ཐབས་སུ་གཞིས་ཁོངས་དེའི་བོད་མི་སེར་སྐྱ་མི་མང་རྣམས་ལ། ཉིན་རེའི་དགོས་མཁོ་ཆེ་བའི་རླངས་རྫས་གེས་མཁོ་སྒྲུབ་ཀྱི་ཚོང་སྒྱུར་གནང་སྟེ། ད་བར་འདས་པའི་ལོ་ངོ་20འི་རིང་བློ་གསལ་གླིང་གྲྭ་ཚང་ནས་ཞབས་ཞུ་བསྒྲུབས་པ་དེར། མང་ཚོགས་ལ་གང་འཚམ་ཕན་ཐོགས་བྱུང་ཡོད་པ་རེད་འདུག། སྔོན་མ་ཡིན་ན་ད་ང་ཚོ་གེས་དེ་ནི་མོན་གྷོ་རྒྱ་གར་རྩ་ལ་འདུག་སེ་ལེན་ག་འགྲོ་དགོས་དུས་ཡང་ཁ་ཤས་སེ་ག་ག་ནས་ཡར་མར་འདུག་སེ་ལེན་ག་འགྲོ་དགོས། ཁ་ཤས་ཡང་བྷས་ནང་ལ་ཡར་མར་འགྲོ་དགོས་དུས། འདི་སོང་ཙང་ཨ་ནི་ཕ་གི་ལེན་ནས་གེས་དུས་ཐོག་ལ་མ་རག་པ་བྱས་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་བྱས་ཡང་དེ་ཚོ་ལ་དངུལ་ཡིན་ནའི་རིན་པ་སྒོར་མོ་50་60་ཙམ་དེ་ཐོལ་པ་ཤོར་བ་ཡི་འདི་འདྲས་ཀྱི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ང་རང་ཚོ་མོན་གྷོ་ས་གནས་ཨ་ནི་སེར་སྐྱ་མི་མང་ལ་ཨ་ནི་མོན་གྷོ་འབྲས་སྤུངས་བློ་གསལ་གླིང་གི་གེས་ཀྱི་བཀའ་དྲིན་ཆེན་པོ་དང་ཕན་ཐོགས་པོ་བྱུང་ཡོད་རེད་ཞུ་ཡ་ཡིན། གཞི་རྩའི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་ལོ་ངོ་བཅུ་ཕྲག་གཉིས་ཙམ་གྱི་སྔོན། བོད་མི་སེར་སྐྱ་མི་མང་རྣམས་ལ་ཞལ་ལག་བཟོ་ཡས་ཀྱི་མེ་ཤིང་རག་རྒྱུ་དཀའ་ངལ་ཡོད་པ་མ་ཟད། མེ་ཤིང་གི་ཚབ་ལ་རླངས་རྫས་གེས་རག་རྒྱུ་ཡང་དཀའ་ངལ་འཕྲད་པར་བརྟེན། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་གྲྭ་ཚང་འདི་ཉིད་གཞན་བརྟེན་མ་དགོས་པར་རང་ཚུགས་ཐུབ་ཐབས་ཐོག་སྤྱི་ཚོགས་ལ་ཕན་བདེའི་བྱ་གཞག་བསྐྲུན་ཐབས་སུ་ཕྱི་ལོ་1998ལོར། བློ་གསལ་གླིང་གྲྭ་ཚང་ནས་གཞིས་ཁོངས་དེའི་བོད་མི་རྣམས་ལ་དགོས་མཁོའི་རླངས་རྫས་མཁོ་སྒྲུབ་ཀྱི་ཚོང་སྒྱུར་གནང་རྒྱུའི་ཆོག་མཆན་བཀའ་འཁྲོལ་ཞུས་པ་གཞིར་བཟུང་གིས། ཕྱི་ལོ་2001ལོར་བཀའ་འཁྲོལ་ཐོབ་སྟེ་མང་ཚོགས་ལ་ཞབས་ཞུའི་ཕན་ཐོགས་བྱུང་ཞེས་པའི་འགྲེལ་བརྗོད་གནང་བྱུང་། སྤྱི་ཡོངས་ནས་ད་དཀའ་ལས་ཞེ་པོ་ཅིག་ཡོད་རེད་འདི་སྐབས་དུ། འོ་དེ་འདྲས་ཅིག་བྱས་ན་ནི་གྲྭ་ཚང་གི་འདུག་98ལོ་ལ་ཡ་སྙན་ཞུ་དེ་ཡར་ཕུལ། ཨ་ནི་རིམ་པས་རིམ་པས་ཁོང་ཚོ་ཡང་དེ་ཅིག་ཞིབ་འཇུག་དང་མང་པོ་ཅིག་འགྲོ་དགོས་འདུག། མཐའ་མ་དེ་ལ་2000དེ་བ་ལས་ས་བཀྲ་དེ་གས་དེ་ཡར་ཕུལ། དེ་ནས་2001ལ་ཡར་གཞི་ནས་ད་གེས་དངོས་སུ་ཡར་ཚོང་འགྲེམས་བྱེད་ཆོག་ཡ་གི་ད་ཡིག་ཆ་ཡོངས་རྫོགས་ཚད་ལྡན་འདུག་ཟེར་ར་དེ་འདྲས་ཅིག་རེད་ཤག་ལ། ཨ་ནི་དེ་འདྲ་བློ་གསལ་གླིང་གི་རླངས་རྫས་དེ་ཨ་ནི་ང་རང་ཚོ་མོན་གྷོ་གཞིས་ཆགས་ཆ་ཚང་ནི་འདིའི་ནང་ནས་དཔེར་ན་ང་འདྲ་བོ་བྱས་ན་ཤར་རྩེ་གྲྭ་ཚང་གི་ཕྱག་མཛོད་ཡིན་པའི་ཆ་ནས་ཤར་རྩེ་གྲྭ་ཚང་ལ་ཨ་ནི་དེའི་ཐོག་ནས་དཀའ་ངལ་ཞེ་པོ་ཅིག་སེལ་བསྡད་ཀྱི་ཡོད། ཨ་ནི་སློབ་གཉེར་བ་རྣམ་པ་ཚོ་ད་དཔེ་མི་སྲིད་སྔ་མ་ཡིན་ན་ད་དབྱར་ཁའི་དུས་སུ་ཨ་ནི་མེ་བཏང་ཡ་ལ་ཞེ་པོ་ཅིག་དཀའ་ངལ་ཆེན་པོ་རེད་བ། ཤིང་རློན་པ་བྱས་དེ་མེ་སྤར་མ་སྤར་བ་དང་དེ་འདྲའི་དཀའ་ངལ་ད་ད་ལྟའི་ཆ་ལ་དེའི་དཀའ་ངལ་དེ་ཡོངས་རྫོགས་པ་སེལ་བྱས་ཨ་ནི་དེ་འདྲའི་སེ་དཔེ་སྟབས་བདེ་བོ་ཆགས་བྱས་འོ་དེ་འདྲའི་བཟོས་ཞུ་ཡ་ཡིན། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་གཞིས་ཁོངས་དེའི་བོད་མི་སེར་སྐྱ་མི་མང་རྣམས་ལ་རླངས་རྫས་སྐྱེལ་འདྲེན་གནང་ཡས་དེ་ནི། རྒྱ་གར་གྱི་HPཞེས་པའི་རླངས་རྫས་དེ་ཡིན་པ་དང་། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་ད་བར་གཞིས་ཁོངས་དེའི་དགོན་སྡེ་ཁག་དང་མང་ཚོགས་ལ་རླངས་རྫས་གེས་མཁོ་སྒྲུབ་ཀྱི་ཚོང་སྒྱུར་ཞབས་ཞུ་བསྒྲུབས་པ་སྤྱི་དང་། ལྷག་པར་དུ་ད་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མང་ཚོགས་ལ་གེས་ཆད་ལུས་མེད་པར་མཁོ་སྒྲུབ་ཞུས་པ་ལ། ཁུལ་དེའི་རྒྱ་གར་རླངས་རྫས་ཚོང་སྒྱུར་སྡེ་ཚན་ནས་བློ་གསལ་གླིང་གྲྭ་ཚང་དང་། གཞན་ཡང་རྒྱ་གར་གྱི་རླངས་རྫས་ཚོང་སྒྱུར་སྡེ་ཚན་གཉིས་ལ། སྤྱི་ཚོགས་ཞབས་ཞུའི་གཟེངས་བསྟོད་གནང་ཡོད་པ་རེད་འདུག། འབྲས་སྤུངས་བློ་གསལ་གླིང་རླངས་རྫས་སྡེ་ཚན་དེ་ནས་གྲྭ་ཚང་གི་ཕྱག་མཛོད་གཅིག་གི་འགན་འཁུར་སྟངས་འཛིན་འོག་དྲུང་ཡིག་དང་རྩིས་པ། དེ་བཞིན་དངུལ་གཉེར་གྱིས་མཚོན་པའི་ལས་བྱེད་ཁྱོན་མི་གྲངས་10ཙམ་ཞིག་ཡོད་པ་དང་། གྲྭ་ཚང་ནས་གཞིས་ཁོངས་དེའི་ནང་བདུན་རེའི་རེས་གཟའ་སྤེན་པ་དང་ཉི་མ་འཆར་ཅན་ལ་རླངས་རྫས་སྐྱེལ་འདྲེན་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ལོ་2008ལོར་རྒྱལ་སྤྱིའི་ཨོ་ལིམ་ཕིག་རྩེད་འགྲན་རྒྱ་ནག་ནང་ཚུགས་རྗེས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་ཏུ་སོང་ཡོད་པ་བཞིན། ཕྱི་ལོ་2022ལོར་ཨོ་རྩལ་འགྲན་ཚོགས་དེ་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་མཇུག་འབྲས་ངན་པ་ཡོང་ངེས་ཡིན་པས། རྒྱལ་སྤྱིའི་ཁྱོན་ནས་རྒྱ་ནག་ལ་དེའི་སྐོར་དོ་སྣང་དང་གནོན་ཤུགས་སྤྲད་དགོས་པ། སུད་སི་དང་ལི་ཏེན་སི་ཏན་བོད་མི་ཚོས་མཉམ་རུབ་ཐོག་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་སྐོར། གསར་འགོད་པ་ར་སྒམ་ཚེ་འཕེལ་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་ཚོགས་པས་སྣེ་ཁྲིད་ཞུས། སུད་བོད་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པས་རམ་འདེགས་ཞུས་ཏེ། སྤྱི་ལོ་2022ལོའི་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་རྒྱ་ནག་ནང་འཚོགས་རྒྱུ་བྱས་པ་འདི་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ནག་གཞུང་ལ་རམ་འདེགས་བྱས་པ་ལྟ་བུ་འདུག་འཕྲལ་དུ་མཚམས་འཇོག་དགོས་ཞེས་རྐང་འཁོར་སྐོར་སྐྱོད་ཀྱི་ལམ་ནས་གྲོང་ཁྱེར་ཛུ་རིག་ནང་བཅའ་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ངོ་རྒོལ་སྐད་འབོད་གནང་སོང་། China, China, China! Out, out, out! China, China, China! Out, out, out! མ་བྱ་མ་བྱ། སེམས་ཤུགས་མ་ཆག་མ་བྱ་མ་བྱ། སེམས་ཤུགས་མ་ཆག་ལོངས་ཤོག་ལོངས་ཤོག་བོད་མི་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་མི་ལོངས་ཤོག་མཚམས་དེར་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་རྐང་འཁོར་བཞོན་ཏེ་དེ་ལྟར་ངོ་རྒོལ་སྐད་འབོད་གནང་དགོས་པའི་རྒྱུ་རྐྱེན་ངོ་སྤྲོད་གནང་དོན་དུ། ཨ་ནི་རྒྱལ་སྤྱིའི་ད་ལྟ་རྩེད་མོའི་འགྲན་བསྡུར་དེ། དགུན་ཁའི་རྩེད་མོའི་འགྲན་བསྡུར་དེ་རྒྱ་ནག་ལ་ཚུགས་ཡ་གི་ཐོབ་ཐང་དེ་ཐོབ་ཡོད་རེད། དེ་ཡིན་ནའི་ང་ཚོའི་གི་མིའི་རང་དབང་དེ་གའི་དེ་ཨ་ནི་མཉམ་དུ་མཉམ་དུ་དགོས་ཡོད་ཟེར་ཡ་འབོད་སྒྲ་དེ་རེད་ཞུ་ཡ་ཡིན། སྤྱི་ལོ་2008ལོའི་རྒྱལ་སྤྱིའི་ཨོ་ལིམ་པིག་གི་དབྱར་དུས་རྩེད་འགྲན་རྒྱ་ནག་ལ་འཚོགས་པའི་རྗེས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ཐད་བཟང་ཕྱོགས་ཀྱི་འགྱུར་བ་གཏང་རྒྱུའི་རེ་བ་བྱས་ཡོད་ཀྱང་། དེ་ལས་ལྡོག་སྟེ་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་བྱས་པ་ཡིན་ཙང་། གཞིས་ལུས་བོད་མི་རྣམས་འུ་ཐུག་ཐབས་ཟད་དེ་མི་གྲངས་150ལྷག་ཙམ་ནས་རང་ལུས་མེར་སྲེག་བཏང་སྟེ་སྐད་འབོད་གནང་ཡོད། འདི་ནི་མཇུག་འབྲས་ངན་པ་བྱུང་བའི་དཔང་རྟགས་ཡིན། སྤྱི་ལོ་2022ལོའི་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་རྒྱ་ནག་ལ་འཚོགས་པའི་རྗེས། འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་མཇུག་འབྲས་ངན་པ་ཞིག་ཡོང་ངེས། དེ་འདྲ་སོང་ཙང་རྒྱལ་སྤྱིའི་ཁྱོན་ནས་ཐུགས་སྣང་དང་ཆབས་ཅིག་རྒྱ་ནག་གཞུང་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་དགོས་པའི་གནོན་ཤུགས་སྤྲོད་དགོས་པའི་སྐུལ་ལྕག་ཞུ་བཞིན་དུ་ཡོད་ཅེས་དང་། རྐང་འཁོར་སྐོར་སྐྱོད་གནང་པ་དང་ཆབས་ཅིག་གསར་འགོད་གསལ་བསྒྲགས་ཤིག་གནང་པའི་དགོངས་དོན་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་ནས་ངོ་སྤྲོད་གནང་དོན་དུ། སྟན་བྱས་པ་ཡིན་ན་ཨ་ནི་དེ་རྒྱ་ནག་ལ་མིན་པ་ཅིག་གི་ལུང་པ་གཞན་པ་ཅིག་ལ་ཨ་ནི་ག་རེ་བྱས་ནས་དེ་བཙུགས་ཀྱི་ཡོད་མ་རེད། རང་དབང་ཡོད་པའི་གི་ལུང་པ་ཅིག་སྒང་ལ། འོ་འདུག་བྱས་ན་ང་ཚོས་གི་འདི་དེ་རིང་འདི་ལ་འབོད་སྐུལ་ཞུས་ནས་གསར་འགོད་གསལ་བསྒྲགས་ནང་ལ་ང་རང་ཚོགས་པ་ཁག་ཚོགས་པ་བཞི་ནས་འདུག་བྱས་ནས་གསར་འགོད་གསལ་བསྒྲགས་ནང་ལ་འདུག་བྱས་ནས་འདི་བཏང་ཡོད་ཞུ་ཡ་ཡིན། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ལ་འགན་སྲུང་ཞུ་རྒྱུའི་ཚབ་ལ་དྲག་ཤུགས་ལས་ལྷག་པའི་ནུས་པ་བཏོན་ཏེ་རྩ་མེད་བཟོ་གི་ཡོད། དེ་དང་ཕྱོགས་མཚུངས་ཤར་ཏུར་ཀི་སི་ཐན་དང་ལྷོ་སོག་པོ་བཅས་ཀྱི་ནང་དུའང་ཕྱོགས་མཚུངས་དཀའ་ངལ་གཅིག་མཚུངས་ཡོད། སྤྱི་ལོ་2022ལོའི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་རྒྱ་ནག་ལ་འཚོགས་རྒྱུའི་གོ་སྐབས་སྤྲད་པ་འདི་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ལ་རམ་འདེགས་བྱས་པའི་ཚོར་སྣང་ཡོང་གི་འདུག་ཅེས་དང་། མཇུག་ཏུ་རྐང་འཁོར་སྐོར་སྐྱོད་ནང་མཉམ་ཞུགས་གནང་མཁན་ཁག་ཅིག་གིས་དགོངས་ཚུལ་འགྲེལ་བརྗོད་གནང་དོན་དུ། ང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་འགྲོ་བ་མི་ཡི་ཐོབ་ཐང་དེ་དགོས་པ་ཡིན་ཙང་ང་ཚོ་དེ་ཚད་ལོངས་ཀྱི་མེད་པ་ཡིན་ཙང་ནས་དེའི་ཆེད་དུ་སླེབས་པ་ཡིན་ཞུ་ཡ་ཡིན། ད་དེ་ལ་མཉམ་ཞུགས་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ། ད་ང་ཚོ་བོད་པ་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས། ང་ཚོ་བོད་མི་རིགས་ལ་ཡ་ད་ཅིག་གི་སྡུག་པོ་མནར་གཅོད་ད་ད་ལྟ་བར་དུ་ལོ་60རིང་། Wir sind heute da wegen der Freiheit für Tibet und für die Olympischen Spiele, dass das nicht in China stattfindet. བོད་ནང་གང་ས་ཅི་ཐད་ནས་རང་དབང་མེད། རང་དབང་དགོས་ཅེས་སྐད་འབོད་བྱས་པ་དང་ཆབས་ཅིག་སྤྱི་ལོ་2022ལོའི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་རྒྱ་ནག་ནང་འཚོགས་ན་འགྲིག་གི་མི་འདུག་གང་ཡིན་ཟེར་ན་ཁོང་ཚོ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ཡིན་པ་ངོ་སྤྲོད་ཞུ་རྒྱུའི་ཆེད་དུ་ཡིན་ཅེས་དང་། ལས་འགུལ་འདིའི་རིགས་མུ་མཐུད་སྤྱི་ལོ་2022ཀྱི་སྤྱི་ཟླ་2པའི་ཟླ་མཇུག་བར་གནང་རྒྱུའི་འཆར་གཞི་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ནས་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ཚང་མ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།